རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། ད་རེས་བི་ཌིའོ་དེའི་ནང་ལ་ཡ་དེ་བི་ལེན་ཌར་དེ་ག་རེ་ཟེར་དགོས་རེད། ག་པར་ཡ་བེད་སྤྱོད་ཡོད་མེད་དང་ཨ་ནི་བི་ལེན་ཌར་ནང་གི་བཟོ་འཇོག་གི་ཅ་ལག་དེ་ག་པར་ཡ་བེད་སྤྱོད་བཏང་ཡ་ཡོད་མེད། འོ་དེ་ཅིག་ངོ་སྤྲོད་ཞུ་དགོས་བསམ། འདི་ག་རེ་ཟེར་འདི་ངས་ནང་བཞིན་བྱས་ནས་ཀམ་པུ་ཊར་སྒང་ལ་ཡ་ཟུར་གི་ཟུར་གི་ལ་ཡ་དེ་རི་ཀོ་ཌི་བྱས་ར་ཅི་དེ་ག་རེ་ཟེར་གོ་ད་དག་པོ་ཡོང་གི་མི་འདུག་ཨ་ནི་རྒྱུན་རིང་པོ་འགོར་བསྡད་བྱས་དེ་ཚོ་དེ་ནས་དེ་ག་རེ་ཟེར་དེ་སྒང་དེ་ཅིག་ཐོགས་བསྡད་པའི་ཟེར་སྐད་ཆ་དེ་གསལ་པོ་ཡོང་གི་མི་འདུག་ནི་བི་ལེན་ཌར་ནང་ལོགས་ལ་ཡ་དེ་རེན་ཌ་རིང་། དེ་ནས་ཨ་ནི་མེ་ཊིང་། དེ་ནས་མོ་ཌེ་ལིང་། དེ་ག་རེ་ཟེར་སི་ཀལ་པ་ཅར། དེ་ནས་ག་རེ་ཡོད་གོ་དོན་དུ་དེ་ངས་བྱས་ན་དེ་ལིས་ཊི་ནང་འགྲོ་ཤེས་ན་ཡག་ཟེར། ཡ་ཨ་ནི་དེ་འདུག་ག་རེ་ཟེར། Video editing, game creation. དེ་ག་རེ་ཟེར་གེམ་རྩེ་མཁན་ཡོད་རེད། གེམ་རྩེ་མཁན་དེ་གི་གེམ་བཟོ་མཁན་ལ་ཡ་དེ་ཅ་ལག་དེ་ག་རེ་ཟེར་དེ་ནང་ཅ་ལག་བླུག་ཡ་ཡོད་ད། བིའུ་ད་དེ་ཚོ་ཚང་མ་འོ་དེ་བྱས། དེ་ནས་སི་ཀལ་པ་ཅིང་ད་ལྟ་ལབ་སོང་། འོ་དེ་བྱས། ཨ་ནི་ཁ་སི་ཊམ་ཟེར། ཁ་སི་ཊམ་དེ་ཡང་ཁ་སི་ཊམ་ལ་དེ་འདྲས་བཟོ་དགོས་ན་ཡང་དེ་ག་རེ་ཟེར་བོར་ཌ་དེ་ཁྱབ་བསྒྲགས་ཀྱི་ཡི་གེ་བཟོ་རེད་དེ་ཚོ་ཡོད། འོ་དེ་ཚོ་བཟོ་ཟེར། དེ་ནས་སི་མུ་ལེ་ཤན་དེ་ག་རེ་ཟེར་གོ་ད་དངོས་གནས་འདྲ་བོ་ཅ་ལག་ཚང་མ་ད་བིའུ་ད་དེ་ཚོ་ཨ་ནི་མོ་ད་མིའི་གཟུགས་པོ་ད་དེ་ཚོ་ཚང་མ་དངོས་གནས་འདྲ་བོ་འདྲ་བཟོ་ཡ་ཡོད་བྱས། དེ་ནས་མོ་ཌེ་ལིང་བཤད་སོང་། དེ་བྱས་རེན་ཌ་རིང་དེ་ཚོ་མར་སྟོན་ཡ་བྱས། དེ་ད་མོ་ཌེལ་ཟེར་ན་ནི་ཅ་ལག་བཟོ་ཡ་ར། ད་ཅ་ལག་དཔེ་ཆ་བཞག་ན་དེ་འདྲའི་ར་བཟོ་དགོས་ན་ད་ནི་དེ་ག་རེ་ཟེར་དགོས་རེད། སོ་སོ་དེ་ཡང་མིན་ན་པར་རྒྱག་ནས་དེ་ག་ཀམ་པུ་ཊར་སྒང་ལ་བཞག་ནས་དེ་ལ་ནང་བཞིན་གྱི་བཟོས་ནས་ཨ་ནི་དེ་མོ་ཌེ་ལིང་བྱས། དེ་ནས་དེ་ག་རེ་ཟེར་གོ་དེ་མོ་ཌེལ་བཟོས་ཚར་འཇོག་དེ་དེ་གུ་གུལ་ནང་ལ་དེ། 3D model cell ཟེར་ནས་འཚོལ་ག་ཕྱིན་ན་དུས་སུ་བྱས་ནས་དེ་དཔེ་མང་པོ་དེ་འདྲའི་བཙོང་ས་རག་གི་འདུག་ས་ཆ་ས་ཆ་ཟེར་བ་ར་ད་དེ་མི་མང་པོས་དེ་འདྲའི་བྱས་ནས་ཝེབ་པེ་ཇི་བཟོས་ནས་ཨ་ནི་སོ་སོ་ཡི་གེ་ལ་ཕྱིན་ཐོ་ཡར་བཀོད། ཨ་ནི་ཅ་ལག་དེ་ཡར་བླུགས་ནས་ཨ་ནི་གོང་ཚད་ག་ཚོད་ཡིན་མིན་དེ་རྒྱག་ནས་བཞག་བཞག་ན་ཨ་ནི་མི་ཁོ་རང་ཚོ་དགོས་མཁན་ཡོད་ན་ཨ་ནི་ཉོས་ནས་དེ་ཀི་ལིག་བྱས་ནས་འོ་དེ་འདྲས་བྱས་ནས་ཅིག་བཙོང་ཡག་འདུག་ཨ་ནི་གཞན་དག་དེ་ཊེག་སི་ཅར་ཨི་མེ་ཇི་བཟོས་ནས་ད་དཔེ་ཆ་བཞག་ན་དེ་འདྲས་འདྲ་པོ་ཅིག་ཡོད། དེ་ངས་དང་པོ་ངས་མོ་ཌེལ་བཟོས། དེ་ནས་མོ་ཌེལ་བཟོས་ཚར་ནས་དེ་ནས་པར་དེ་བི་ལེན་ཌར་ནང་ལ་པར་དཔེ་ཆེན་པོ་ཡག་པོ་ཐོན་གི་རེད། ཨ་ནི་དེ་པར་རྒྱག་ཨ་ནི་པར་རྒྱག་ནས་ཨ་ནི་པར་དེ། ཨེ་གི་ཊེག་སི་ཅར་ཨི་མེ་ཇི་སེལ་ནང་ལ་ཕྱིན་ནས་ཡང་ཐོ་བཀོད། ཨ་ནི་ཡང་དེ་པར་དེ་ཚོ་ཡི་གེ་ནང་བླུགས། པར་ཆེ་ཆུང་བཟོས་ནས་ཆེ་ཆུང་མང་པོ་བཟོ་གི་འདུག་ཆེ་ཆུང་མང་པོ་བཟོས་ནས་དེ་ནས་ཆུང་ཆུང་ཤོས་དེ་ལ་ཡང་དངུལ་མི་དགོས་བྱས་ཧྥི་རི་ལ་ཡ་བལྟས་ནས་དེ་ནས་ཆེ་ཆེ་ག་གི་ཆེ་ཡིན་ན་དེ་ལ་གོང་དེ་ཁོ་རང་སྤྲད་པའི་གོང་གི་རྒྱག་ནས་འོ་དེ་འདྲས་བྱས་ནས་ཅིག་བཙོང་ཡག་འདུག་གཉིས་བྱས། དེ་ནས། དེ་ཨ་ནི་མེ་ཤན་ར་ལ་ཁ་ཊུན་བཟོ་ཡག་དེ་འགུལ་སྐྱོད་བྱ་ཡག་ཡོད་པ་དང་ཚིག་དང་དེ་ཚོ་སྐད་ཆ་བཤད་ཡག་འདུག་སེ་ཡོད་བྱས་ནས་ཚང་མ་སོ་སོས་ག་ལོ་རེད་ད། ངས་གི་གཙོ་ཆེ་ཤོས་དེ་ཡིན་དངོས་གནས་ཡིན། བི་ལེན་ཌར་དེ་བརྒྱ་ཆ་100གི་དངུལ་མི་དགོས་པ་བྱས། སོབ་ཊི་ཝེར་གཞན་དག་ནང་བཞིན་བྱས་ནས་ཡང་ཟླ་བ་གཅིག་གཉིས་རྗེས་ལ་ཡང་དངུལ་ཁྱེར་ཤོག་ལབ་ཡང་བཀའ་ཤག་ཡ་དེ་འདྲས་མི་འདུག་བེད་ཐོག་པ་ར་ཧྥི་རི། ང་ད་ལོ་གཉིས་མ་རེད། ལོ་གཉིས་མ་རེད། ལོ་བཞི་བཞི་དང་ལྷག་ཙམ་འགྲོ་སོང་། ཌའུན་ལོཌ་བྱས་ནས་བྱས་ཨ་ནི། ཨ་ནི་མེ་ཊིག་ཁ་ཊུན་དེ་ནས་སོ་སོའི་དགེ་རྒན་གྱི་ད་སློབ་ཕྲུག་གི་དེ་འདྲའི་འདྲ་པོ་བྱས་ནས་འགྲིག་གི་འདུག་ཡང་ཨ་ནི་མེ་ཊིག་ཁ་ཊུན་ད་འབུ་གི་ཁ་ཊུན་བཟོས་ནས་ད་སེམས་ཅན་གྱི་དེ་ནས་མི་གི་འོ་དེ་འདྲ་ཨ་ནི་མེ་ཊིག་བྱས་ཡོད་པ། དེ་བི་ཌི་ཡོ་བཟོས་ནས་ད་ག་ལོ་བི་ཌི་ཡོ་ལོ་ར་ཨ་ནི་ཡང་དེ་འདྲ་བྱས་ནས་དེ་ག་རེ་ཟ་བི་ལེན་ཌར་ཚུར་ཤེས་སོང་ན་ཡང་ཕར་མི་ལ་ཡ་ལབ་ནས་ཐུགས་སུ་བྱས་ནས་ཨ་ནི་ཡུ་ཊུབ་བི་ཌི་ཡོ་བཟོས་ནས་འགྲིག་གི་འདུག་དཔེ་མང་པོ་ལ་བེད་སྤྱོད་འདུག་དེ་ནས་ལོ་གོ་དང་དེ་འདྲས་ད་ག་ལོ་རེད་ད། གལ་སྲིད་རང་ཁང་པ་བཟོ་མཁན་ར་ཡིན་ན་ད་ཨ་ནི་ད་དཔེ་ཡག་པོ་འདུག་ག་རེ་ཟེར་ཁང་པ་བཟོ་མཁན་ཌི་ཛའིན་དེ་དང་པོ་ཉིད་ལ་ཡ་བི་ལེན་ཌར་ནང་ལ་ཚང་མ་ཌི་ཛའིན་བཟོས་ནས་ཨ་ནི་མཇུག་མ་ག་འདྲས་བྱུང་དེ་ནི་ཡང་མི་ལ་ཡ་ཕར་སྟོན་པ་ཡིན་ནའི་ལས། ངས་ཌི་ཛའིན་དེ་དེ་འདྲའི་འདྲ་པོ་ཞིག་བཟོ་དགོས་བསམ་གྱི་འདུག་ཁང་པ་དེ་འདྲའི་ར་རྒྱག་དགོས་བསམ་གྱི་འདུག་ཟེར་ཡ་ཞིག་ཡོད་ན་འདུག་སེ་བྱས་ནས་བཟོ་ཡ་ཡོད་པ་བྱས་དཔེ་མང་པོ་བོད་ཤོག་འདུག་དེ་ནས་ནི་ཨ་ནི་ཌའུན་ལོཌ་འདྲ་བྱས་པ་ཡིན་ན་བི་ལེན་ཌར་བྱས་ནས་གུ་གུལ་ནང་ལ་ཁོ་རང་ཊའིཔ་བྱས་བཞག་ན་བི་ལེན་ཌར་གྱི་དེ་ཧོམ་པེཇ་ད་ཁོ་རང་གི་དེ་རང་གི་ནང་གི་དེ་པེཇ་ནང་འགྲོ་ཤག་འདུག་དེ་ནང་ལ་ཕྱིན་ནས་ནི་ད་ཝིན་ཌོ་དགོས་ན་ཝིན་ཌོ་ཌའུན་ལོཌ་བྱས་ནས་ཡང་དེ་ཀམ་པུ་ཊར་སོ་སོའི་ཀམ་པུ་ཊར་ག་རེ་ཡིན་མིན་ཨ་ནི་མེག་ཡིན་ན་མེག་གང་མེག་དེ་གནས་ཡག་འདུག་བདམས་ཡག་འདུག་མང་པོ་འདུག་སེ་བྱས་ནས། ཌའུན་ལོཌ་བྱས་པ་དཔེ་འདི་ག་རེ་ཟེར་དགོས་རེད། འདི་ང་ཚོས་མ་གཞི་ནས་གཞན་དག་འདྲའི་ཌའུན་ལོཌ་བྱས་པ་དང་གཅིག་པ་རེད་ཤག་ནས་ནི་དེ་ཡིག་ཆ་དེ་སླེབས་ཀྱི་ར་ནི་ཡིག་ཆ་དེ་སྒང་ལ་མནན་ན་ནི་ཁ་ཕྱེ་ནས་བི་ལེན་ཌར་ཁོ་རང་དེ་ལོ་གོ་ཡོད་དེ་ཐོན་ཡོང་གི་འདུག་ཨ་ནི་དེ་ག་ནས་ནི་དེ་ཡང་ཌའུན་ལོཌ་བྱས་ནས་བཟོ་ཡག་བཟོ་རེད། འོ་དེ་འདུག་སེ་རེད་ཤག་ནི་དེ་ངས་ལ་ཡ་དེ་ག་རེ་ཟེར་དགོས་རེད། འདུག་སེ་བྱས་ནས་བསྟན་གྱི་བསྟན་གྱི་བཟོ་གི་བཟོ་གི་བྱས་བསྡད་ན་ག་རེ་ཟེར་དགོས་རེད། རྒྱུན་རིང་པོ་ཞེ་པོ་ཅིག་འགོར་བསྡད་ཀྱི་འདུག་འདུག་སེ་བྱས་ནས་ངའི་བསམ་པ་ད་ཕ་ནས་ཚུར་ཤེས་པ་དེ་གས་དེ་ག་ལེ་བྱས་ནས་ད་མ་རེད། འདུག་སེ་བྱས་ནས་འགྲེལ་བཤད་རྒྱག་བཞག་ན་ཨ་ནི་ཕལ་ཆེར་དེ་གས་དེ་དུས་ཚོད་ཉུང་བ་བྱས་ནི་དེ་ད་ར་ཚོ་རེ་ཡོང་ས་རེད་བསམ་ས་རེད་ཞིག་འདུག་ཨོ་ཡ་ཨ་ནི་དེ་འདྲ་རེད་ཤག་ཨ་ནི་རྗེས་མ་བྱས་ཡོང་། བཀྲ་ཤིས་བདེ་ལེགས།